ཨོ་ཡ། དེ་རིང་ང་ཚོ་ཞུ་ཡ་དེ་བཞི་པ་འབྱེད་སྡུད་ཞུ་གི། ལེགས་བཤད་ལྗོན་དབང་ནང་ལོགས་ལ་ཕྲད་གཞན་དབང་ཅན་བརྒྱད་བཤད་པའི་ནང་ལོགས་ནས་དང་པོ་སླར་སྡུད་ཞུ་ཚར། གཉིས་པ་ཨ་ལྡན་ཞུ་ཚར། གསུམ་པ། ག་རེ་ཟེར། གཉིས་པ་ལ་ལྡན་ཞུ་ཚར། གསུམ་པ་ཨ་ལྡན་ཞུ་ཚར། དེ་རིང་ཞུ་ཡ་དེ་འབྱེད་སྡུད་སྒྲ། འབྱེད་སྡུད་སྒྲ་དེ་ཞུ་གི། དེ་ནས་འབྱེད་སྡུད་སྒྲ་བཤད་པ་ལ། དེ་ནས་དོན་ཚན་གཉིས་ཀྱི་ཐོག་ནས་བཤད་དགོས། འབྱེད་སྡུད་ཀྱི་སྒྲ་ཡི་སྦྱོར་ཚུལ། འབྱེད་སྡུད་ཀྱི་དོན་གྱི་སྦྱོར་ཚུལ་ཟེར་ནས་སྐོར་བཤད། དང་པོ་རྩ་བ་དེ་ངོ་སྤྲད། རྩ་བ་ལེགས་བཤད་ལྗོན་དབང་ནང་ལོགས་ལ། རྐྱང་འོ་འོང་སུ་འབྱེད་སྡུད་དེ། ག་ད་བ་ས་གྲ་མཐའ་རྐྱང་། ང་ན་མ་ར་ལ་མཐའ་ཡང་། འ་དང་མཐའ་མེད་འོང་དུ་ཡང་ཟེར་དེ་རེད། འོ་དེ་དེ་དག་ག་རེ་ལབ་དགོས་ཟེར་ན། རྐྱང་བྱས་ཡང་བྱས་འོང་སུ་དེ་ག་རེ་རེད་ཟེར་ན། མཐུན་པའི་ཚིག་རྒྱན་རེད་ལ། མི་མཐུན་པའི་ཚིག་རྒྱན་ཡོད་རེད། ཚིག་རྒྱན་མ་ཡིན་པའི་སྡུད་པ་ཡོད་རེད། དེ་གསུམ་ཀ་ལ་འཇུག་པ་རེད། འོ་བྱས་ས་དེ་ལ། དེ་ནས་སྒྲ་ཡི་སྦྱོར་སྟངས་ག་འདྲས་བྱས་ནས་སྦྱོར་དགོས་ཀྱི་ཡོད་རེད་ཟེར་ན། རྗེས་འཇུག་ག་ད་བ་ས་ད་དྲག་དེ་ཚོ་མཐའ་ལ་ཀ་ཡ་བཏགས་ཀྱ་ང་ཞབས་ཀྱུ་ཀྱང་འཁྲུག་དགོས་རེད། རྗེས་འཇུག་ང་ན་མ་ར་ལ་དེ་ཚོ་མཐའ་ལ་ཡ་ང་ཞབས་ཡང་འཁྲུག་དགོས་རེད། ཨ་ནི་རྗེས་འཇུག་འ་ཡིན་ན་འདྲ། རྗེས་འཇུག་མིན་མཁན་གྱི་མཐའ་མེད་ཡིན་ན་འདྲ། འོ་དེ་ལ་ཨ་ནི་འོང་འཁྲུག་ན་འགྲིག་རེད། ཡང་འཁྲུག་ན་འགྲིག་པ་རེད། འོ་དེ་འདྲ་དེ་བློ་ལ་ཟིན་ཡོད་ར་དེ། འོ་དེ་སྒྲ་ཡི་སྦྱོར་སྟངས་དེ་དཀའ་ལས་ཁག་པོ་ཞེ་དྲག་མ་རེད། འོ་དེ་འདྲས་ཅིག་དེ་རྩ་བ་དེ་ངོ་སྤྲད་ཚར་ཡོད། ད་དེ་མར་ཏོག་ཙམ་ཞིབ་ཚགས་པོ་བཤད་ཡོང་དུས་སྐབས་ལ། འབྱེད་སྡུད་སྒྲ་བཤད་པ་ལ་དང་པོ་འབྱེད་སྡུད་ཀྱི་སྒྲ་ཡི་འཇུག་ཚུལ་བཤད་པ། སྒྲ་ཡི་འཇུག་ཚུལ། འབྱེད་སྡུད་ཟེར་ན་རྐྱང་འོ་འོང་སུ་དེ་རེད། སྒྲ་ཡི་འཇུག་ཚུལ་ཟེར་ན། དེ་ནས་དེ་གའི་རྗེས་འཇུག་གི་མཐའ་ལ་ག་འདྲས་བྱས་ནས་རྒྱག་དགོས་ཀྱི་ཡོད་རེད་ཟེར་མཁན་དེ་ལ་སྒྲ་ཡི་འཇུག་ཚུལ་ཟེར། རྗེས་འཇུག་སྒྲ་གྲུབ་བྱེད་ལ་བརྟེན་ནས་ཚིག་ཕྲད་དེ་དག་ཀྱང་སྒྲ་དང་གྲུབ་བྱེད་དེ་དང་མཐུན་པའི་སྒོ་ནས་བཞག་དགོས་ཀྱི་ཡོད་པ་ཡིན་ཙང་ནས། ཨ་ནི་སྒྲ་ཡི་འཇུག་ཚུལ་ཟེར། འོ་ཡ། དེ་ལ་རྗེས་འཇུག་ག་ད་བ་ས་ད་དྲག་དེ་གའི་མཐའ་ལ་ཀ་ཡ་བཏགས་ཀྱ་ང་ཞབས་ཀྱང་འཁྲུག་དགོས་རེད། དཔེར་ན་སྟག་སྐྱ་ལོང་ཟེར་བ་ལྟ་བུ། མཐུན་པའི་ཚིག་རྒྱན་ཡིན་ན་འདྲ། མི་མཐུན་པའི་ཚིག་རྒྱན་ཡིན་ན་འདྲ། སྡུད་པ་ཡིན་ན་འདྲ། གང་ཅི་དོན་དག་ག་རེ་ཡིན་མིན་ལ་མ་ལྟོས་པའི་གང་ཅི་རྗེས་འཇུག་ག་རེ་གི་ལ་ཀ་ཡ་བཏགས་ཀྱ་ང་ཞབས་ཀྱང་འཁྲུག་དགོས་རེད། སྟག་སྐྱ་ལོང་ཟེར་བ་ལྟ་བུ། དཔེར་ན་ཞལ་རས་དམར་ཡོལ་བའི་ནམ་མཁའ་སྟག་སྐྱ་ལོང་དེ་བཞིན་ནུས་པ་ཡིས་ཟེར་ལ་ཨ་རོ། འོ་དེ་ལྟ་བུ་དེ་ཚོ་རེད། ནམ་མཁའ་སྟག་སྐྱ་ལོང་དེ་བཞིན་ནུས་པ་ཡིས་ཟེར་བ་ལྟ་བུ། དེ་ནས་མི་མཐུན་པའི་ཚིག་རྒྱན་ཆགས་འགྲོ་གི་འདུག་ཨ་ནི་དེ་དོན་གྱི་འཇུག་ཚུལ་དེ་ཚོ་ཕར་བཞག་ནམ་མཁའ་སྟག་སྐྱ་ལོང་དེ་བཞིན་ནུས་པ་རེད་དྲན་གི་འདུག་མ་རེད་དྲན་གི་འདུག་ཁྱོད། ནམ་མཁའ་དེ་བཞིན་ནུས་པ་རེད་དྲན་གི་འདུག་མ་རེད་དྲན་གི་འདུག་ཅི་གྲོང་མོ་འདུག་ཅི་གྲོང་མོ་ཚིག་ག་རེད། བདེ་བ་ཅི་མ་རེད། ནམ་མཁའ་དེ་བཞིན་ནུས་པ་རེད་དྲན་གི་འདུག་མ་རེད་དྲན་གི་འདུག་དཔེ་ཆ་ནང་ག་རེ་བྲིས་ཡ་མེད་དེ་མ་རེད། ད་སོ་སོའི་གི་བསམ་བློ་གཏོང་ན། ནམ་མཁའ་གི་དེ་བཤད་གི་ཡོད་རེད། དེ་བཤད་གི་ཡོད་མ་རེད། ཨོ་ཡ། ཆུ་གཏོང་ཡ་མེད་ལ་ཆུ་ནི་ངས་བདེ་བ་བཟོ་མི་སྲིད། མགོ་ཆུ་རྒྱག་ཨོ་ཡ། ཅི་གཏོང་ན་འགྲིག་ས། ཨོ་ཐ་མ་བདེ་ཞིག་བདེ་ཞིག་དེ། ཡག་པོ་ཆགས་མ་སོང་། ཨོ་ཡ། ནམ་མཁའ་དེ་བཞིན་ནུས་པ་རེད་དྲན་གི་འདུག་མ་རེད་དྲན་གི་འདུག་སོ་ལ་ད། མ་རེད། མ་རེད་དྲན་འདུག་ནམ་མཁའ་གི་དེ་བཤད་གི་འདུག་མི་འདུག་ཕན་ཚུན་གོ་འཇལ་བ་ཅིག་ཡོད་རེད་བ། རི་ར་བ་ཁོང་གི་དེ་ཚོ་ག་ཚོད་ཅིག་ཡར་མཐོ་པོ་འགྲོ། ག་ཚོད་ཅིག་ཡར་ཆེན་པོ་འགྲོ་ཤོར་ན་དཀའ་ངལ་མེད་པ་དེ་སུས་གིས་བཟོ་རེད། བྱ་དེ་ཚོ་ག་ཚོད་འཕུར་ནས་འགྲོ་ཤོར་ན་བཀག་རྒྱ་མེད་པ་དེ་སུས་གིས་བཟོ་རེད་བ། ནམ་མཁའ། ང་ཚོ་ཁང་པའི་ཕྱི་ལོགས་ནས་ཡར་ནང་ལོགས་ཡར་ཡོང་ན། འགག་ཡ་དང་ཐུག་ས་ཁྱོན་ནས་མི་འདུག་ཨ། ཐུག་ས་མི་འདུག་རེག་ས་མི་འདུག་ཡར་འགྲོ་ཆོག་གི་འདུག་ཨ། འགྲོ་ཆོག་པའི་དོན་དེ་སུས་བཤད་དགོས། ནམ་མཁས་བཤད་དགོས། དེ་འདྲ་ཡིན་ས་ནས་ངས་བྱས་ན་ནམ་མཁའ་དེ་བཤད་ནུས་པ་རེད། ཞལ་རས་དམར་ཡོལ་ལབ་པ་ནང་བཞིན་ནམ་མཁའ་དངོས་པོ་རེད། དེ་བཤད་ནུས་པ་རེད། ནམ་མཁའ་དེ་བཤད་ནུས་ཀྱི་མ་རེད་ཟེར་ཡ་དེ་ཚོ་ག་རེ་དེ་བཤད་ནུས་ཀྱི་མ་རེད། འབྲས་བུ་བཤད་པའི་དེ་བཤད་མི་ནུས་པའི་དོན་དག་ཙམ་རེད་མ་གཏོགས། ད་དོན་བཤད་མཁན་ཆེ་ཤོས་ནམ་མཁའ་བྱ་བ་རེད། དངོས་པོ་ཡིན་ན་སོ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 ་དང་མཐུན་པའི་འབྲས་བུ་བཤད་གཅིག་པོ་མ་གཏོགས་བཤད་ཡོད་མ་རེད། ནམ་མཁའི་རང་དང་མཐུན་མི་མཐུན་གང་ཡང་ཡོད་མ་རེད། ག་རེ་ཡིན་ན་ཕར་འགྲོ་ས་ཚུར་འགྲོ་ས་ཆ་ཚང་ནམ་མཁའི་བཟོ་བོ་རེད། སྟོང་པའི་བཟོ་བོ། སྟོང་པ་ཉིད་ཟེར་མཁན་དེ་ཤེས་བྱ་ཐམས་ཅད་ལ་སྟོང་པ་ཉིད་ཀྱི་དོན་དག་ཐེ་བོ། སྟོང་པ་འདི་ངོ་ལ་ཤེས་བྱ་ཐམས་ཅད་ཀྱི་དོན་བཤད་ཐུབ་བོ། དེ་འདྲ་ཡིན་ས་ནས་རྟག་པ་དང་འདི་ཚོ་དེ་བཞིན་ནུས་པ་རེད་ཟེར་ན་ཡིད་ཚིམ་པ་རེད་ཤོག་ དངོས་པོའི་དོན་བྱེད་ནུས་ཟེར་དེ་རང་གི་འབྲས་བུ་བྱེད་པའི་དོན་བྱེད་དེ་རེད་བ། ང་ཚོས་ནོར་རྫས་གཞུ་ལུགས་ལ་བལྟས་ནས་གཞུ་ལུགས་ནི་གང་ལ་ཡོད་པ་དེ་ཡིན་པས་ཁྱབ་པ། གཞུ་ལུགས་ནི་ལ་མེད་པ་དེ་མེད་པས་ཁྱབ་པ་བཟོ་རེད། དེ་བཟོ་དགོས་མ་རེད། གཞུ་ལུགས་བཟོ་མཁན་མིག་བཟོ་རེད། མིག་བརྟག་དཔྱད་བཏང་ནས་ཕར་བཟོ་ཆོག་ར། དེ་ཚོ་བསམ་བློ་བཏང་། འོ་ཡ་གི་དེ་ཚོ་ད་ཤེལ་དཀར་ཆོག་ཤེལ་དཀར་དངོས་གནས་ང་ཚོ་བསམ་བློ་བཏང་ཐུབ། གཞུ་ལུགས་རྐྱང་རྐྱང་བཏང་བསྡད་བསྡད་ན་གཞུ་ལུགས་མང་བ་ཆགས། ང་ཚོ་བོད་པ་ལ་གཞུ་ལུགས་མང་བ་ཆགས་ན་འགྲིག་འདུག་གཞུ་ལུགས་རབ་འབྱམས་མང་བ་ཟེར་དེ་ད་དེ་བླ་ན་མེད་པའི་གི་ཁོ་ཆེ་མཐོང་རེད། གཞུ་ལུགས་རབ་འབྱམས་སྨྲ་བ་ལས་གནས་ལུགས་རབ་འབྱམས་སྨྲ་བ་ཟེར་ཆོག་ན་ད་ངོ་མ་ཁོ་དེ་དང་མ་ཁྱད་པར་རེད། གནས་ལུགས་ངོ་མ་ཡག་པོ་རེད། ང་ཚོ་བོད་པའི་གི་ཐ་སྙད་ནང་ད་ལྟ་བར་དུ་མཁས་པའི་ཆེ་མཐོང་བཤད་པ་དེ་ག་ལ་གནས་ལུགས་རབ་འབྱམས་སྨྲ་བ་ཟེར་སུ་གཅིག་གིས་བྲིས་མྱོང་ཡོད་མ་རེད། གཞུ་ལུགས་རབ་འབྱམས་སྨྲ་བ་ཟེར་ད་ཆེན་པོ་ཞེ་དྲག་བཟོ་ཚར། གཞུ་བརྒྱ་སྨྲ་བ་ཟེར། འོ་ཡ་ད་དེ་ཚོ་གཅིག་དངོས་གནས་ཅན་ཧ་གོ་དགོས་རེད། ད་འདི་གཏོང་བཀའ་བརྒྱུད་རོགས་ད་ཁ་ཤས་གནས་ལུགས་བཤད་འགྲོ་དུས་སྐབས་ལ་གནས་ལུགས་ཀྱི་པོ་ར་འཕྲད་ཚར་བཀའ་བརྒྱུད་རོགས་དེ་ཚོ། འོ་ཡ་ད་ཡང་ནང་བཤད་གི་རོགས། ཨ་ནི། ས་ཏ་བཏགས་སྟ་ག་ཀྱ་སྟག་ཀྱང་ཟེར་ཧ་ཆེ། ས་ཏ་བཏགས་སྟ་ག་ཀྱ་སྟག་ཀྱང་། སྐྱེ་ཟས་རེད་ལ་གཟིག་ཀྱང་སྐྱེ་ཟས་རེད། ག་ཟ་གི་ཟ་ག་ཀྱ་གཟིག་རེད་བ། སྟག་ཀྱང་སྐྱེ་ཟས་རེད་ལ་གཟིག་ཀྱང་སྐྱེ་ཟས་རེད། ད་ག་ནི་ཕ་ག་ཀྱ་ཕག་དོ། ཕག་ཀྱང་སྐྱེ་ཟས་རེད་ཟེར་བ་ལྟ་བུ་ཁྲིད་ན་འདྲ། ཨ་ནི། ནམ་མཁའ་རྟག་ཀྱང་དེ་བཞིན་གནས་པ་ཡིན་ཟེར་བ་ལྟ་བུ། འོ་ཡ་གང་ཅི་རྗེས་འཇུག་ག་ཁྱེར་འདི་ག་ནི་ཀྱང་བྲི་ཤེས་དགོས་ཤེས་ཟེར་བ། རྗེས་འཇུག་ད་ཁྱེར་འདི་ག་ལ། ཀ་ཡ་བཏགས་ཀྱ་ང་ཀྱ་ཀྱང་ཁྱེད་ཀྱང་མི་རེད་ལ་ང་ཡང་མི་རེད་ཟེར་བ་ལྟ་བུ། ལྗིད་ལ་དེད་ཀྱང་ལྗིད་ཟ་མ་ཤོད་ལྗིད་བསྙལ་མ་ཤོད་ཟེར་བ་ལྟ་བུ། ཨ་ནི། བོད་ཀྱང་མི་རེད་ལ་རྒྱ་ཡང་མི་རེད་ཟེར་བ་ལྟ་བུ། ཨ་ནི་ཐག་ཀྱང་རྒྱལ་ཁ་ཐག་མ་སོང་ཟེར། ཐག་ཀྱང་ཐག་ལ་རྒྱལ་ཁ་ཡང་ཐག་སོང་ཟེར་བ་ལྟ་བུ། ཨ་ནི། དོན་དག་དེ་ག་ས་ཚིག་དེ་མང་པོ་མཐུད་ཀྱང་དོན་དག་དེ་གོ་མ་སོང་ཟེར། ཚིག་དེ་མཐུད་ཀྱང་མཐུད་ལ་དོན་དག་དེ་ཡང་གོ་སོང་ཟེར་བ་ལྟ་བུ། ཨ་ནི་ཆོས་ཀྱང་ཆོས་ལ་ཆོས་མ་ཡིན་པ་ཡང་ཆོས་ཟེར་བ་ལྟ་བུ། ཨ་ནི་སྐུ་ཀྱང་བོད་པ་རེད། ཆོལ་ཁ་གསུམ་པོ་སྐུ་ཀྱང་བོད་པ་རེད་ཟེར་བ་ལྟ་བུ་དེ་ཚོ་ཤེས་ཟེར་བ། ད་ནང་བཞིན་རྗེས་འཇུག་ང་གི་རྗེས་ལ་ཡ་ང་ཅག་ཡང་ཁྲིད། ཆང་ཡང་ལས་ཤིག་བཤད་པ་རེད། ཆུ་ཡང་ལས་ཤིག་བཤད་པ་རེད། ཇ་ཡང་འཐུང་གི་རེད་ལ་ཆང་ཡང་འཐུང་གི་རེད་ཟེར་བ་དང་། ད་ནང་བཞིན་བོན་ཡང་ཆོས་ལུགས་པ་ཅིག་རེད་ལ་བན་དེ་ཡང་ཆོས་ལུགས་པ་ཅིག་རེད་ཟེར་བ་ལྟ་བུ། འོ་ཡ་ད་ནང་བཞིན་ལམ་ཡང་ཡིན་ལ་མངོན་རྟོགས་ཡང་ཡིན་ཟེར་བ་ལྟ་བུ། ལམ་དང་མངོན་རྟོགས་གཉིས་དེ་ཅི་ཨེ་རོ། ལམ་དང་སོ་སོ་དེ་ཕྱིར་རོ། ས་ལམ་གཉིས་སུ་ཕྱེ་བའི་ས་དང་ལམ་དང་མངོན་རྟོགས་ཁྱད་པར་ནི་དེ་བཞིན་ཟེར་བ་ཅི་བ་རེད། ངེད་ཀྱི་ཕ་ཡུལ་གྱི་ཐེ་ཟིན་ཉུང་ས་ལམ་གྱི་བློ་ལ་ཟིན་ཉུང་འདི་ལྟ་བུ། དེ་ནས་དཀར་ཡང་། ཨ་ནི་གདོང་པ་དཀར་ཡང་སེམས་པ་ནག་ཟེར་བ་ལྟ་བུ། དེ་ནས་དཀར་ཡང་དཀར་ལ་མཛེས་ཀྱང་མཛེས་ཟེར་བ་ལྟ་བུ། དེ་ནས་གསལ་ཟེར་ན། བློ་རིག་གསལ་ཡང་གདོང་པ་མི་གསལ་དཀར་ཟེར། བློ་རིག་གསལ་ཡང་མིག་མི་གསལ་ཟེར་བ་ལྟ་བུ། བློ་རིག་ཡང་གསལ་ལ་མིག་ཡང་གསལ་ཟེར་བ་ལྟ་བུ། དཔེ་ཆའི་ནང་དུ་གསལ་ཡང་། ངེད་ཀྱི་སོག་ལེའི་ནང་ལ་གསལ་པོ་མེད་ཟེར་བ་ལྟ་བུ། འོ་དེ་ཚོ་གང་ག་ལག་གི་རྗེས་ལ་ཡང་ཐོག་གི་འདུག་བ། འོ་དེ་འདྲ་བྱས་ན་གོ་ཆེ། ད་ནང་བཞིན་གྱི་ཀ་འོང་། ད་འདི་ཚོ་བྱས་པ་དེ་ཚོ་ལ་གནའ་སྔ་མ་བྲིས་དུས་སྐབས་ལ་ག་རེ་ཟེར་བྲིས་འོང་། འདི་ཀ་འོང་ཟེར་ངེས་ཅིག་འདུག་བ། དེ་ལ་གནའ་སྔ་མ་འདི་བྲིས་དགོས། ཀ་འོང་ཟེར་བྲིས་དགོས། རོ། ལས་ཀ་དེ་ཀ་འོང་ངས་སྒྲུབ་ཐུབ་པ་བཟོ་གི་ཡིན་ཟེར་བ་ལྟ་བུ། ཅི་ཟེར་བ། འདི་འོ་མ་འདི་ཀ་དེ་དེར་ད་ཀ་རེད་ད། ལས་ཀ་འདི་ཀ་ན་ངས་སྒྲུབ་ཐུབ་པ་བཟོ་གི་ཡིན་ཟེར། ལས་ཀ་འདི་ཀ་འོང་ངས་སྒྲུབ་ཐུབ་པ་བཟོ་གི་ཡིན་ཟེར། གནའ་སྔ་མོ་འདིར་ཟེར་བྲིས། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་འདི་ཕར་བཀོག་བཞག་འདི་ཕར་བཀོག་ཚར་དུས་དེ་ནས་ཚ་དེ་ཁྲི་མི་དགོས་པ་ཅན་འདི་འདུག་ཟེར་ཡར་བཞག་བཞག་ད་བ་ཀ་འ་ང་བཅས་སྐོང་ཆ་ཡིན་ཟེར་བ། སྐྱེ་ས་དེ་ནས་ཆ་ར་འདི་ཀ་འདི་ག་ས་ཀ་གི་ཆ། ཀ་འོང་ཟེར། དཀའ་ལས་ཁག་ན་ཡང་ངས་སྒྲུབ་ཐུབ་པ་བཟོ་གི་ཡིན་ཟེར། འོ་ཡ། རྗེས་འཇུག་ག་གི་མཐའ་ལ་ཐོག་འདི། འདི་ཡིན་ཆད་དེ་རྗེས་འཇུག་ག་རེད་བ། དེ་གི་མཐའ་ལ་ཐོག་འོ་ཡ་ད་ག་ནང་བཞིན་ཀ་ཡང་ལས་ཀ་དེ་ངས་བཟོ་ཐུབ་པ་བཟོ་གི་ཡིན། ཀ་ཡང་ཀ་ལ། ཨ་ནི། ལས་ཀ་དེ་ཀ་ཡང་ཀ་ལ་དེ་ཉིད་ཡང་ཆེན་པོ་རེད་ཟེར་བ་ལྟ་བུ། འོ་དེ་ཚོ་ལ་ཡང་ན་འདི་བྲིས་ཡང་ན་འདི་བྲིས་ཆོག་ད་དེ་མིན་མཁན། རྗེས་འཇུག་ཆེ་ནས་མིན་མཁན་ཡིན་ན་ཁ་འོང་འོང་ཟེར་ནས་རེད་བ། དེ་ནས་ཁ་ཡང་ཟེར། ཨོ་བྱས་ཙང་ཁ་འོང་དངོས་པོ་རེད་ལ་སྣ་ཡང་དངོས་པོ་རེད། ཁ་ཡང་དངོས་པོ་རེད་ལ་སྣ་ཡང་དངོས་པོ་རེད། རྗེས་འཇུག་མི་འདུག་བ་དེ། རྗེས་འཇུག་མེད་མཁན་གྱི་ལ་ཡང་ང་ཞིག་ཡོང་ཁྲིད་དགོས་རེད། ཨོ་ད་འདི་ཚོ་ལས་སླ་ཡིན་ན། འདི་ཚོ་དང་པོ་ཡག་པོ་ངེས་ཤེས་མ་འདི་རྨང་གཞི་མེད་ན་དེ་ནས་ད་ཡིན་ན་ཡར་འགྲོ་ན་ཕན་འོང་མ། འདི་ཡག་པོ་ཤེས་ཚར་དུས་ད་གང་འདི་ཚོ་གལ་སྲིད་མ་ཤེས་པ་ཆགས་བཞག་ན་ཁོ་ནང་འགྲོ་ཐེ་ཡོད་མ་རེད། ཁོ་གྲྭ་བ་འདྲ་ཚོ་ཁེ་རག་ཡོད་མ་རེད་མ་གཏོགས་ང་ཚོ་དེ་རེད་ཁ་ལག་འདྲ་ཅིག་ཟ་ན། ཐི་མ་གི་ས་དགོས་དེ་ཐི་མ་གི་ས། ཁོའི་ཙི་གི་ས་དགོས་དེ་ཁོའི་ཙི་གི་ས། དེ་ནས་ན་ཧྥུ་ས་དགོས་ན་ཧྥུ་ས། སི་པུ་དེ་ཁ་ཁ་ཡོད། འོ་དེ་ཁོ་གི་གྲོགས་དེ་གི་དོན་དག་ཧ་མ་གོ་ན་ས་དགོས་དེ་ཁོ་ཏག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 ་འབྲི་ཚུལ་དེ་ཁི་ཤེས་བོ་འབྲི་ཚར་རེད། ཧོ་ཡ། དེ་སྒྲ་ཡི་འཇུག་ཚུལ་དེ་ལས་སླ་དེ། ད་གཉིས་པ་དེ་དོན་གྱི་འཇུག་ཚུལ། འདི་འདི་སོ། བྲི་ས་ཡིན། འོ་ད། དང་པོ་བྲི་དེ་ཐོག་ལ་བྲིས། ཨ་ནི་ཤར་ཕར་འགྲོ་ས་དེ་ག་ལ་སེམས་པའི་ནང་ལ་ཕར་བྲིས། ང་ཚོ་བྲི་དེ་ཐོག་བྲི་ས་དེ་དེ་འདྲ་ཡོད་ཆོག་རིག་པ་དཔེ་ཐོག་འགེབས་པའི་གར་སོ་དགོས་རེད། ལོ་ལེགས་དང་ཟེར་མཁན་ཅིག་ལ་རེད། དེའི་དོན་དག་དེ་རེད་དོ། རིག་པ་དེ་དཔེ་ཆ་ཐོག་ལ་བཀལ་ནས་བཞག་གསོ་རིག་ཐོག་ལ་ཚིག་མ་བཀལ་ནས་བཤད། དེའི་དོན་དག་རེད་དོ། འདི་ཤེས་ཡ་རེད། ཅི་ར་བ་རེད་མ་རེད། ཐུབ་པའི་ཚིག་ཅིག་མ་ཐུབ་མ་རེད་མ་རེད་ར། འོ་དེ་མ་རེད་ང་རེད་ནོ་རེད་ག་རེད་ཟེར་དེ་ག་ལ་ཡ། སྔོན་མ་ལོ་ཙཱ་བ་མཁས་པ་གཅིག་གིས་འདི་ལ་འགྲེལ་བཤད་བྱས་ར། མཐུན་པ་ཡིན་ན་ཨ་མཐའ་ཤེས་ཀྱི་མཐུན་ན་ཡང་མཐུན་ན་བྲི་དགོས་རེད། མི་མཐུན་པ་ཡིན་ན་མ་མཐའ་ཤེས་ཀྱི་མཐུན་ན་ཡང་མཐུན་ན་བྲི་དགོས་རེད་ཟེར་དེ་འདྲའི་ལབ་མཁན་ཅིག་བྱུང་། ངས་ཀྱི་ཁྱད་ཚོ་དེ་ལབ་མཁན་སུ་ཡང་མ་ཤེས། དེ་ལ་གཅིག་གིས་དགག་པ་རྒྱག་དེ་འདྲའི་རྙོག་དྲ་བཟོ་དགོས་མ་རེད། མཐུན་མི་མཐུན་གང་གར་གཅིག་བྲིས་ཡོད་ན་འགྲིག་གི་རེད་ཟེར་བ། འོ་དེ་ངས་དེ་ནི་ནོར་རུང་འདོད་རེད། ཡ་དེ་རེད། ཧོ་ཡ་དེ་བ་འདི། འདི་སི་ཏི་ལ་ཐོག་ཁྱེར་བཏགས་པའི་བསྡད་ཀྱི་འདུག་ བློ་ཐུབ་ས་ཆེན་པོ་ཟིག་བྱུང་ས་བློ་ཐུབ་ད། ཟེར་ས་མ་རེད་བ། ཨོ་ཡ་འདི་ཆེན་པོ་ཟིག་བྲིས་འདུག་འདུག་ཡིན་མ་ཞེ་དྲག་ཁྱུ་ཡོད་མ་རེད། མ་ཅིག་བློ་མ་འདི་དེ་འདྲ་བ་ཚིག་འདི་རེད་བ། དང་པོ་དེ་ཨོ་ཡ་དེ་ནས་རྗེས་ཟློས་དེ་དོན་གྱི་འཇུག་ཚུལ། དོན་གྱི་འཇུག་ཚུལ་ཟེར་ན་སྐྱོར་ཡོང་སྐབས་སུ་དོན་དག་ག་འདྲ་ཅིག་ཐག་པའི་སྐབས་སུ་སྐྱོར་ཡོང་སྐབས་སུ་བེད་སྤྱོད་གཏོང་དགོས་ཡོད་རེད་ཟེར་ན་ཟེར་དེ་རེད། དོན་དག་མཐུན་པའི་ཚིག་རྒྱན་དུ་གཅིག་བྱས། མི་མཐུན་པའི་ཚིག་རྒྱན་དུ་གཉིས་བྱས། བསྡུས་པ་དུ་གསུམ་བྱས། དོན་དག་དེ་གསུམ་གྱི་སྐབས་ལ་ཨ་ནི་སྐྱོར་ཡོང་སྐབས་སུ་དེ་བེད་སྤྱོད་གཏོང་དགོས་རེད་ཟེར། མཐུན་པའི་ཚིག་རྒྱན་བྱས། མི་མཐུན་པའི་ཚིག་རྒྱན་བྱས། ཨ་ནི་བསྡུས་པ་གསུམ་ལ་བེད་སྤྱོད་གཏོང་དགོས་ཡོད་རེད། ཨོ་ཡ་དང་པོ་མཐུན་པའི་ཚིག་རྒྱན་ཟེར་ཡ་དེ་དོན་དག་ག་རེ་ལབ་དགོས། ཚིག་རྒྱན་ཟེར་ན་ཚིག་མཛེས་པ་བཤད་པ་དེ་རེད། ཚིག་མཛེས་པ་བཤད་པ། རྒྱ་གི་ཟེར་ན་形容词ལབ་ཡ་དེ་རེད། ང་ཚོ་མིང་ཚིག་བྱ་ཚིག་ཚིག་མཛེས་ཚིག་ཟེར་རེད། ཚིག་རྒྱན་ཟེར་རེད། གསུམ་བཤད་རེད། བུམ་པ་ཟེར་བ་ལྟ་བུ་དེ་ཚོ་མིང་ཚིག་རེད། ཡར་ལངས་དང་མར་བསྡད་ཟེར་བ་ལྟ་བུ་དེ་ཚོ་བྱ་ཚིག་རེད། ཚིག་རྒྱན་ཟེར་ན་ཚིག་མཛེས་པ་བཤད་ཀྱི་རེད། ཚིག་ཁོ་རང་གི་ཐོག་ནས་མཛེས་པ་བཤད་པ་ཟེར་ན་དཔེར་ན་དཀར་ཟེར་མཁན་དང་དམར་ཟེར་མཁན་དང་མཛེས་ཟེར་མཁན་དེ་ཚོ་ཚིག་ཁོ་རང་ངོས་ནས་ཚིག་རྒྱན་རེད། ད་ཚིག་ཕྲད་ལ་ཐོག་ནས་ཚིག་རྒྱན་འགྲོ་ཡ་ད་ག་རེ་རེད། སྐྱོར་ཡོང་སྐབས་སུ། ཚིག་རྒྱན་འགྲོ་སྟངས་ག་འདྲ་རེད་ཟེར་ན། མཐུན་པའི་ཆོས་ཡིན་གཞིར་སྐྱེས་ཏེ་བསྡུས་ཤིང་ཁྱད་པར་དུ་ཚིག་མཛེས་པ་བཤད་པ། འོ་ཡ་དཔེར་ན། མཐུན་པའི་ཆོས་གཉིས་ཟེར་དུས་འདིར་མདོག་ཀྱང་མཛེས་ཟེར་བ། འོ་ཡ་ད་འདི་མདོག་ཀྱང་མཛེས་ལ་དབྱིབས་ཀྱང་ལེགས་ཟེར་བ་ལྟ་བུ། མདོག་ཀྱང་མཛེས་ལ་དབྱིབས་ཀྱང་ལེགས་ཟེར་བ་ལྟ་བུ་ཆ་བཞག་སྟེ། མདོག་ཡང་སྙིང་རྗེ་པོ་ཡོད་རེད། དབྱིབས་ལ་བཟོ་ལྟ་ལ་ཡག་པོ་ཡོད་རེད་ཟེར་གི་ཡོད་ར། མདོག་ཀྱང་མཛེས་ལ་དབྱིབས་ཀྱང་ལེགས། མདོག་མཛེས་ས་དང་དབྱིབས་ལེགས་ས་གཉིས་ཀ་དེ་གཞི་གཅིག་གི་ཐོག་ལ་ཡོད་ལ། དཔེར་ན། བློ་བཟང་ལྟ་བུ་འདྲ་ཟིག་ཆ་བཞག་བློ་བཟང་མདོག་ཀྱང་མཛེས་ལ་དབྱིབས་ཀྱང་ལེགས། མདོག་མཛེས་པ་དང་དབྱིབས་ལེགས་པ་གཉིས་དེ་མཐུན་པའི་ཆོས་གཉིས། དེ་གཞི་གཅིག་གི་ཐོག་ལ་ཡོད་ལ། སུའི་ཐོག་ལ་ཡོད། བློ་བཟང་གི་ཐོག་ལ་ཡོད། ད་ཤེས་ས་རེད་བ། མདོག་མཛེས་པ་དེ་དང་གཅིག་བྱས། དབྱིབས་ལེགས་པ་དེ་དང་གཉིས་བྱས། དེ་ནི་མཐུན་པའི་ཆོས་གཉིས། མཐུན་པའི་ཆོས་གཉིས་དེ་གཞི་སུའི་ཐོག་ལ་ཡོད་རེད། བློ་བཟང་ཐོག་ལ་ཡོད་རེད། འོ་དེ་ནི་མཐུན་པའི་ཆོས་གཉིས་གཞི་གཅིག་གི་ཐོག་ལ་ཡོད་པ་གང་ཞིག་ལ་ཀྱང་ཟེར་མཁན་དེ་སྦྱར་བཞག་དུས་སྐབས་ལ་ཚིག་མཛེས་པོ་ཆགས་ཡོད་རེད། མ་དཔེར་ན་བློ་བཟང་མདོག་མཛེས་དབྱིབས་ལེགས་ཟེར་ན་མཐུན་པའི་ཆོས་གཉིས་བློ་བཟང་ཐོག་ལ་བཞག་ཡོད་རེད། དེ་ནི་ཚིག་མཛེས་པོ་གི་ཆགས་ཡོད་མ་རེད། ཀྱང་ཟེར་མཁན་དེ་བྲིས་པ་ལ་བརྟེན་ནས་ཚིག་དེ་དམིགས་བསལ་མཛེས་པོ་ཆགས། མདོག་ཀྱང་མཛེས་ལ། བློ་བཟང་ནི་མདོག་ཀྱང་མཛེས་ལ་དབྱིབས་ཀྱང་ལེགས། མདོག་མཛེས་པ་དང་དབྱིབས་ལེགས་པའི་མཐུན་པའི་ཆོས་གཉིས་དེ་བློ་བཟང་ཐོག་ལ་ཡོད་པ་མ་ཟད། རྒྱས་པའི་སྐབས་ལ་ཀྱང་སྒྲ་ལ་བརྟེན་ནས་ཚིག་དེ་སྙིང་རྗེ་པོ་ཆགས་ཀྱི་ཡོད་པ་ཡིན་ཙང་ནས་ད་ཀྱང་སྒྲ་དེ་ལ་མཐུན་པའི་ཚིག་རྒྱན་གསལ་པོ་ཆགས་སོང་། འོ་ཡ་མཐུན་པའི་ཆོས་གཉིས་ཟེར་ནས་དེ་མདོག་མཛེས་པ་དང་གཅིག་བྱས། དབྱིབས་ལེགས་པ་དང་གཉིས་བྱས། མཐུན་པའི་ཆོས་གཉིས་ལ་གོ་དང་འདི་གཉིས་རེད། དེ་འདི་གཅིག་བྲིས་ཡོད། འོ་གཉིས་བྲིས་ཡོད། འོ་ཡ་མཐུན་པའི་ཆོས་གཉིས། གཞི་བློ་བཟང་ལྟ་བུ་གཅིག་ཏུ་ཐུར་གཅིག་དེ་ནས་དམིགས་བསལ་གྱི་ཁྱད་པར་ག་རེ་ཡོད་ལ་ཟེར་ན། ཀྱང་དེ་མ་ལབ་ན་བློ་བཟང་མདོག་མཛེས་དབྱིབས་ལེགས་ཟེར་ན་མཐུན་པའི་ཆོས་གཉིས་གཞི་གཅིག་གི་ཐོག་ལ་བསྡད་ཀྱི་ཡོད་རེད། དེ་ནས་ཚིག་མཛེས་པོ་གི་ཆགས་ཡོད་མ་རེད། ད་ཀྱང་གི་སྒྲ་དེ་གཞི་གཅིག་གི་ཐོག་ལ་ཡོད་པ་བསྡུས་པ་མ་ཟད་ད་དུང་ཚིག་དེ་མཛེས་པོ་ཆགས་འགྲོ་བ་ཡིན་ཙང་ནས་ཨ་ནི་ག་རེ་ཟེར་མཐུན་པའི་ཚིག་རྒྱན་ཞེས་ཟེར་བ། ཨ་ནི་ཀྱང་གི་སྒྲ་དེ་སྡུད་པའི་སྒྲ་ཆ་ཚང་བ་རེད། སྡུད་པ་གཅིག་པོ་མ་བསྡད་ནས་སྡུད་པའི་སྒང་ལ་ཡང་ད་དུང་ཚིག་མཛེས་པོ་བཟོས་པ་ཡིན་ཙང་ནས་ཨ་ནི་ཚིག་རྒྱན་རེད་ཟེར་ཡ་རེད། དེ་ཡིན་ཙང་ནས་ཚིག་རྒྱན་ཡིན་ན་སྡུད་པ་ཡིན་པས་ཁྱབ། གོ་ཚོད་ས་རེད་བ། བློ་བཟང་ནི་མདོག་ཀྱང་མཛེས་ལ་དབྱིབས་ཀྱང་ལེགས་ཟེར། མདོག་མཛེས་པ་དང་དབྱིབས་ལེགས་པ་གཉིས་ཀ་བློ་བཟང་གི་ཐོག་ལ་བསྡུས་པ་རེད་བ། ཚེ་སྡུད་པ་ཡིན་ཙང་ནས་སྡུད་པའི་སྒྲ་ཡིན་པ་རེད། སྡུད་པ་ཙམ་དུ་མ་བསྡད་ནས་དེའི་སྒང་ལ་ཁྱད་པར་དུ་ཚིག་མཛེས་པོ་བྱས་པ་ཡིན་ཙང་ནས་ཨ་ནི་མཐུན་པའི་ཚིག་རྒྱན་ཟེར། ད་གསལ་པོ་ཆགས་ས་རེད་བ། ད་དེ་ལ་ང་ཚོ་དེ་ལེགས་བཤད་ལྗོན་དབང་དེ་གའི་ནང་ལ་འགྲེལ་བ་དེ་འདི་རེད་ཟེར་ནས་ལབ་ཡོད་པ་རེད། དེ་བཀྲ་བསྟན་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་འགྲེལ་བཤད་རྒྱག་པ་རེད། མདོག་ཀྱང་མཛེས་ལ་དབྱིབས་ཀྱང་ལེགས་ཟེར་བ་ལྟ་བུ་དེ་སོགས་ལ། ཨ་ནི་སྲིད་པའི་ག་རེ་ལབ་ཟེར་ན་ཚིག་རྒྱན་གང་ཞིག་ཚིག་སྔ་ཕྱི་གཉིས་མཐུན་པ། སྐྱོང་ཡོང་དགོངས་ཟེར་དེ་ཚིག་རྒྱན་རེད་བ། ཚིག་རྒྱན་ཡིན་པ་གང་ཞིག་ལ་ཚིག་སྔ་ཕྱི་གཉིས་མཐུན་པ། ཚིག་སྔ་ཕྱི་གཉིས་མཐུན་པ་ཟེར་ན་ཚིག་སྔ་མ་ལ་བཤད་ཡས་མཛེས་རེད་བ། ཚིག་ཕྱི་མ་ལ་བཤད་ཡས་མཛེས་རེད་བ། འོ་དེ་ས་ཚིག་རྒྱན་གང་ཞིག་ཚིག་སྔ་ཕྱི་གཉིས་མཐུན་པ། བཤད་ཀྱང་བཤད་ལ་ཉན་ཡང་ཉན། སུན་ཡང་སུན། སླེབས་ཀྱང་སླེབས། ཟད་ཀྱང་ཟད། རྒྱགས་ཀྱང་རྒྱགས་ཟེར་བ་ལྟ་བུ་ཡོད་རེད་བ། འོ་དེ་ཟེར་བ། བཤད་ཀྱང་མ་ཉན་ཟེར་བ་ལྟ་བུ། ཨ་ནི་སུན་ཡང་མ་སླེབས་ཟེར་བ་ལྟ་བུ་དེ་ཚོ་མི་མཐུན་པ། བཤད་ཀྱང་བཤད། ཉན་ཡང་ཉན། སུན་ཡང་སུན། སླེབས་ཡང་སླེབས་ཟེར། དེ་ལས་ཚིག་སྔ་ཕྱི་གཉིས་མཐུན་པ་ཡིན་ན་མཐུན་པའི་ཚིག་རྒྱན་རེད་ལ། ཤེས་ས། ལས་དེ་ལྷག་འདུག་དེ་ནས་གོ་རྒྱ་ངོ་མ་ཆེ་ན་ད་འདི་ཆེ་གི་འདུག་བསམ་པ་ར་ཅིག་དྲན་གི་འདུག་དེ་ག་རེ་ཟེར་དུས་ག་ལ་འདི་ཆེ་བ་དེ་སྙིང་ཁའི་ལུས་ལ་མཐུན་པའི་ཚིག་རྒྱན་ཆགས་ཆོག་མདོག་ཀྱང་མཛེས་ལ་དབྱིབས་ཀྱང་ལེགས་ཟེར་མཁན་དེ་ཚིག་སྔ་ཕྱི་གཉིས་མཐུན་གི་མི་འདུག་བ། དོན་དག་ཁོ་གཉིས་མཐུན་པའི་ཕྱོགས་རེད་མ་གཏོགས། འོ་དེ་མཐུན་པའི་ཚིག་རྒྱན་དེ་ཤེས་ཚར་བ་རེད། ད་གཉིས་པ་དེ་མི་མཐུན་པའི་ཚིག་རྒྱན་ཞིག་ཡིན། མི་མཐུན་པའི་ཚིག་རྒྱན་ཟེར་ན་མི་མཐུན་པའི་གི་ཆོས་གཉིས་གཞི་གཅིག་ཏུ་བསྡུས་ཤིང་། ད་འདི་ཤེས་ཚར་དུས་ཁོ་མ་ཤེས་མཁན་མི་འདུག་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་བསྡུས་ཤིང་ཁྱད་པར་དུ་ཚིག་མཛེས་པར་བྱས་པ། མི་མཐུན་པའི་ཆོས་གཉིས་ཟེར་ན་དཔེར་ན་བཤད་ཀྱང་མ་ཉན་ཟེར་བ་ལྟ་བུ། བཤད་པ་དེ་ཆོས་གཅིག་རེད། མ་ཉན་པ་དེ་ཆོས་གཅིག་རེད། བཤད་པ་དང་མ་ཉན་པ་གཉིས་དེ་མཐུན་པ་ཆགས་དགོས་རེད། མི་མཐུན་པ་ཆགས་དགོས་རེད། མི་མཐུན་པ་ཆགས་དགོས་རེད། བཤད་པ་དང་ཉན་པ་གཉིས་དེ་མཐུན་པའི་ཕྱོགས་ངོས་འཛིན་བྱེད་དགོས། བཤད་པ་དང་མ་ཉན་པ་གཉིས་དེ་མི་མཐུན་ཕྱོགས་ངོས་འཛིན་བྱེད་དགོས། འོ་བྱས་ཙང་ད་གཞི་བློ་བཟང་ལྟ་བུ་ཆགས་བྱུང་ན་བློ་བཟང་ལ་བཤད་ཀྱང་ཨ་ནི་མ་ཉན་པ་རེད་ལབ་ཁ་བྱེད། གཞི་བློ་བཟང་ལྟ་བུ་གཅིག་གི་ཐོག་ལ་བཤད་པའི་གི་བྱ་བ་དང་མ་ཉན་པའི་བྱ་བ་གཉིས་ཀ་གཞི་དེ་གི་ཐོག་ལ་ཡོད་རེད། མི་མཐུན་པའི་ཆོས་གཉིས་གཞི་དེ་གི་ཐོག་ལ་ཡོད་པ་དེ་བློ་བཟང་ལ་བཤད་པ་རེད། བློ་བཟང་གིས་མ་ཉན་པ་རེད་ཟེར་ན་མི་མཐུན་པའི་ཆོས་གཉིས་གཞི་བློ་བཟང་གི་ཐོག་ལ་བསྡུས་པ་རེད། ཡིན་ན་ཡང་ཚིག་དེ་མཛེས་པོ་གང་ཆགས་ཡོད་མ་རེད། བློ་བཟང་ལ་བཤད་ཀྱང་མ་ཉན། ཀྱང་གི་སྒྲ་ལ་བརྟེན་ནས་མི་མཐུན་པའི་ཆོས་གཉིས་གཞི་གཅིག་གི་ཐོག་ལ་ཚུར་བསྡུས་པ་མ་ཟད། ཚིག་གི་རྒྱས་པའི་གི་ཆ་ནས་སྙན་ཆ་ལྡན་པ་དང་ཚིག་མཛེས་པོ་ཆགས་འགྲོ་བ་ཡིན་ཙང་ནས་མཐུན་པའི་ཚིག་རྒྱན། མཐུན་པའི་ཚིག་ཡིན་པ་མ་ཟད་རྒྱན་ཆ་ཆགས་འགྲོ་བ་ཡིན་ཙང་ནས་མཐུན་པའི་ཚིག་རྒྱན། ད་གསལ་པོ་ཆགས་ས། འོ་དེ་རེད། འདི་ཚོ་ཚིག་གི་རྒྱན་ཟེར་དུས་ང་ཚོས་དུག་ལོག་འདྲ་ཅིག་ནི་མིག་ལ་མཐོང་ཡ་ཡོད་རེད། རྒྱན་ཆ་རེད་ཟེར་དུས་བུ་མོ་གི་དུག་ལོག་འདྲ་ཅིག་ཡིན་ན་མེ་ཏོག་ར་རྟགས་ཅིག་དེ་ག་ས་དེ་ཨ་མ་ན་འདྲ་མི་འདྲ་བཏགས་ཡ་ཡོད་རེད་བ། དེ་སྐད་ཆ་དེ་འདྲ་བཤད་ནས་མིག་གིས་མཐོང་ཡ་ཁྱད་ཡོད་མ་རེད། དེ་ནི་མི་ཁ་ཤས་སྐད་ཆ་བཤད་ཡོང་དུས་ང་ཚོ་ཉིན་གཉིས་འཕྲོ་འདྲ་ཆགས་བསྡད་འདུག་སྐད་ཆའི་ནང་ལ་ཚིག་རྒྱན་མང་པོ་ཡོད་པའི་ཐོག་སྐད་ཆའི་ནང་ལ་ཚིག་གི་རྒྱན་འགྲོ་ཐུབ་དུས་དེ་འདྲ་བཤད་ནས་འགྲོ་དགོས་རེད་མ་གཏོགས། དེ་བྱས་ང་ཚོ་མི་གི་སྐད་ལ་ཞེར་ལྟ་བ་ནང་བཞིན་ལྟ་ཁྱད་ཡོད་མ་རེད། ད་ཤེས་ས་རེད། འོ་ད་འདི་སྐད་ང་ཚོ་དཔེ་ཆ་ནང་ལ་ད་འདི་འདྲ་མང་པོ་ཞེ་དྲག་ཡོད་ར། འདི་བྱས་པ་རེད། འོ་ཡ་ད་དཔེ་ཆ་ནང་ཡག་པ་ཅིག་ཁ་ཐུག་དཔེ་ག་རེ་ཆགས་ཀྱི་འདུག་བ་ཟེར། འོ་ཡ་དེ་ནས་མིག་གིས་གཟུགས་མཐོང་གི་ཡོད་རེད་ཡོད་མ་རེད། མིག་གིས་གཟུགས་མཐོང་གི་ཡོད་རེད་ཡོད་མ་རེད། མཐོང་གི་ཡོད་རེད་ལབ་ཡོད་ར། མིག་གིས་གཟུགས་མཐོང་གི་ཡོད། མིག་ཤེས་ཀྱིས་གཟུགས་མཐོང་རེད་མ་གཏོགས་མིག་གིས་གཟུགས་མཐོང་མི་དགོས་བ། མིག་གིས་གཟུགས་མཐོང་བ་དེ་སུས་བསླུས་རེད་ང་ཚོ། མདོ་སྡེ་པ་མ་རེད། བྱེ་བྲག་སྨྲ་བ་སོགས་མིག་གིས་གཟུགས་མཐོང་ཟེར་བ་ར་དེ། མདོ་སྡེ་པ་ཡན་ཆད་ཀྱིས་མིག་ཤེས་ཀྱིས་གཟུགས་མཐོང་གི་རེད་མ་གཏོགས་མིག་གིས་གཟུགས་མཐོང་གི་མ་རེད་ཟེར་ར། བྱེ་བྲག་སྨྲ་བ་དེ་ཚོ་གིས་མིག་གིས་གཟུགས་མཐོང་བ་ཟེར། དེ་ནས་མདོ་སྡེ་པ་ཡན་ཆད་ཀྱིས་ཤེས་པ་གིས་མ་གཏོགས་དབང་པོ་གིས་མིག་མཐོང་ཡ་ག་ཡོད་རེད། མིག་ཟེར་ན་དབང་པོ་རེད་བ། འོ་དེ་ཟླ་བ་གྲགས་པས་འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལག་མཛད་ནས་རྫིག་པོ་ཞེ་དྲག་བཤད་རེད། དེ་ནས་མིག་གིས་གཟུགས་མཐོང་གི་རེད་པས་ཟེར་ནས་ཟླ་བ་གྲགས་པ་ལ་དྲིས་ན་མཐོང་གི་མ་རེད་ལབ། འཇིག་རྟེན་པ་སོགས་ལ་ཅིག་དྲིས་སོང་དུས་ཟེར་ནས་ཟླ་བ་གྲགས་པ་ལ་ཅིག་ཞུས་ན་ཟླ་བ་གྲགས་པས་ལན་ག་རེ་རྒྱག་རྩིས་ཡིན་ན་དེ་ཤེས་ལ་མ་དགོངས་པ་རྫོགས་ཚར་ར་དེ་ནས། ཨོ་ཡ། དེ་ད་ག་ཟེར་ལ། ཨོ་དེ་བྱས་ཙང་། ཨ་ནི། མདོ་སྡེ་པ་ཡིན་ན་མིག་ཤེས་ཀྱིས་གཟུགས་མཐོང་ཀྱང་མིག་གིས་གཟུགས་མི་མཐོང་། མདོ་སྡེ་པ་ར་ཅིག་ཡིན་ན་མིག་གིས་གཟུགས་མཐོང་ཀྱང་ནི་ག་སོ། མིག་གིས་ཀྱང་གཟུགས་མཐོང་། མིག་ཤེས་ཀྱིས་ཀྱང་གཟུགས་མཐོང་གཉིས་ཀ་ལབ་ཆོག་གི་འདུག་འོ་ད་དེ་འདྲའི་ཁྱད་པར་ར། འདྲེས་སོ་ཡིན་ཏེ། དྲི་ས་ཡིན་པས། འོ་ཡ་དེ། ཕར་འགྲོ་ནས་ཆོག་གི་དེ་ལྟ་བརྙན་དེ་ཚོ་ཡག་པོ་ལྟ། ཡི་གེ་ཡིག་ངོ་མ་ཤེས་མཁན་ན་ལྟ། ཡི་གེ་ལ་ཕར་སྙོན་འདུག་ཤེས་འགྲོ་རེད། འདི་ཚོ་ཞེ་དྲག་ཆུ་ཡོད་མ་རེད། གཟབ་གཟབ་ལྟ་ན་ཧ་གོ་ཐུབ་གི་མ་རེད། འོ་ཡ། གཉིས་པ་བྱས་ད་གསུམ་པ་དེ་རེད། གསུམ་པ་བསྡུས་པ་དེ་ཞུ་ཡོད་རེད། བསྡུས་པ་དེ་དཔེ་ཆ་ནང་ལོགས་ལ་དེ་ཤིན་ཏུ་ཆེན་པོ་ཆགས་ཐུབ་འདུག་བསམ་པ་ར་དྲན། དཔེ་ཆའི་གོང་ལ་དེ། ད་བསྡུས་པ་དེ་ལ་གོ་དོན་དམིགས་བསལ་འདི་རེད་ཟེར་མཁན་ལ་ཡོད་མ་རེད། དེ་ནི། འོ་ཡ་དེ་ནི། འོ་ཡ། འདི་འབྲི་ས་རེད་ཤག་ཡག་པོ་ཤེས་ཤག་ཞུ་མོ་མོ་ཚོ་མོ། ཨོ་ཡ་དེ་ནས། ཨོ་ཡ། ད་དང་པོ་ཟ་ས་མ་ཆེ་ལྟ་ཤོག་གཉིས་པ་དེ། རྗེས་ཟློས་ཀྱི་དེ་མ་རེད་ག་ཟེར་དགོས་རེད་དེ་ཚེ། རྗེས་ཟློས་ཀྱི་དོན་གྱི་འཇུག་ཚུལ་དེ་ལ་ཡ། མཐུན་པའི་ཚིག་རྒྱན་དུ་གཅིག་བྱས། མི་མཐུན་པའི་ཚིག་རྒྱན་དུ་གཉིས་བྱས། ཚིག་རྒྱན་མ་ཡིན་པ་བསྡུས་པ་ཟེར་གསུམ། དེ་ན་གཉིས་ཀ་བཤད་ཚར། ད་གསུམ་པ་དེ་བསྡུས་པའི་དོན་དག་དེ་རེད། བསྡུས་པ་ཟེར་ན་ག་རེ་ཡང་ན་ཚིག་བསྡུ་དགོས་ཡོད་རེད། ཡང་ན་དོན་བསྡུ་དགོས་རེད། གཞི་གཅིག་གི་དེར་ཚིག་དུ་མ་བསྡུས་པ་ཡིན་ན་འདྲ། གཞི་གཅིག་གི་དེ་ལ་དོན་དག་མང་པོ་བསྡུས་པ་ཡིན་ན་འདྲ། ཚིག་དང་དོན་གང་ཡང་རུང་བ་གཅིག་དེ་ཕྱོགས་གཅིག་ལ་ཚིག་བསྡུ་བ་བཅས་ལ་བསྡུས་པ་ཟེར། ཨོ་ཡ། དཔེར་ན་ཆ་བཞག་ན། ཨ་ནི། བུམ་པ་མི་རྟག་པ་རེད། འདུས་བྱས་མི་རྟག་ག་རེ་ཟེར། ག་རེ་ཟེར་དགོས་རེད། ཨ་ནི། ཨ་འདྲི་ལ་ཟེར་གོ་བདེ་པོ་བྱས་ན་དཔེར་ན། བདག་ཅག་གི་སྟོན་པ་ནི་རྣམ་འདྲེན་བཞི་པ་རེད། ཟས་གཙང་སྲས་ཡང་དེ་རེད། ཤཱཀྱ་ཐུབ་པ་ཡང་དེ་རེད། རྣམ་འདྲེན་བཞི་པ་ཡང་དེ་རེད། གཽ་ཏ་མ་ཡང་དེ་རེད། བུ་རམ་ཤིང་པ་ཡང་དེ་རེད། ཉི་མའི་གཉེན་ཡང་དེ་རེད་ཟེར་བ། འོ་དེ་གི་ཡང་དེ་ཚོ་གང་གི་ག་རེ་བསྡུས་རེད་ཟེར་དུས་སྐབས་ལ། ཨ་ནི། མིང་གི་རྣམ་གྲངས་མང་པོ་ཕྱོགས་གཅིག་ལ་བསྡུས་ཞེས་ཟེར་བ་དེ། ཚིག་གི་རྣམ་གྲངས་མང་པོ་ཕྱོགས་གཅིག་ལ་བསྡུས། ད་དོན་གྱི་རྣམ་གྲངས་མང་པོ་ཕྱོགས་གཅིག་ལ་བསྡུས་ཟེར་ན་ཡང་དོན་དག་མང་པོ་ཕྱོགས་གཅིག་ལ་ཚིག་བསྡུ་ཡ། ཨ་ནི་དཔེར་ན། ལྟོ་ལྡིར་བ་ཡང་ཡིན་བུམ་པ་ཡང་ཡིན་ཟེར་ན། དོན་དག་གཉིས་ཕྱོགས་གཅིག་ལ་ཚིག་བསྡུས་ཡོད་རེད་བ། འོ་དེ་འདྲ་བྱས་པ་བྱས་ན་ད་ཚིག་དང་དོན་ག་རེ་ཡིན་ན་རྣམ་གྲངས་མང་པོ་ཚིག་གཞི་གཅིག་གི་ཐོག་ལ་ཚིག་བསྡུ་བ་ལ་བསྡུས་པ་ཟེར། འོ་ཡ་དེ་ལ་བསྡུ་ཚུལ་དེ་ལ་ཕྱོགས་བསྡོམས་འདྲ་བཟོ་བཞག་ན་ད་དོན་ཚན་བཞི་ཙམ་ཡོད་མི་ཤག་དང་པོ་སྔ་མས་ཕྱི་མ་བསྡུ་བ། སྔ་མས་ཕྱི་མ་བསྡུ་བ་ཟེར་ན་སྔ་མ་བཞག་པའི་ཆོས་ཕྱི་མ་བཞག་པ་བསྡུ་བ། སྔ་མ་བཞག་པའི་ཆོས་ཕྱི་མ་བཞག་པ་བསྡུ་བ་ཟེར་ན། བསྡུ་བྱའི་སྒྲ་དེ་ག་རེ་རེད། དེ་ལ་དཔེར་ན་འདི་འདྲའི་ལ་ཁ་ཆེ། གསེར་ཡང་གོང་ཆེ་ལ་ཟངས་དང་དངུལ་དང་ལྕགས་ཡང་དེ་བཞིན་ཡིན། ཟངས་དང་དངུལ་ཡང་དེ་བཞིན་ཡིན། འདི་བསྡུས་པའི་སྒྲ་དེ་ག་རེ་ཡ་ང་བཞག་ཡང་དེ་བསྡུས་པའི་སྒྲ་རེད་བ། འདི་ག་བཞག་ད་གང་ལ་ཡ་བཞག་ སྔ་མ་ལ་བཞག་སྔ་མ་དེ་གསེར་རེད། འདི་ནང་ལ་དངོས་པོ་ཁ་ཤས་ཅིག་འདུག་གསེར་ཟེར་མཁན་ཅིག་འདུག་ཟངས་ཟེར་མཁན་ཅིག་འདུག་དངུལ་ཟེར་མཁན་ཅིག་འདུག་དངོས་པོ་གསུམ་འདུག་གསེར་བྱས་ཟངས་བྱས་དངུལ་བྱས། དེའི་ནང་ལ་དང་པོ་གསེར་ལ་ཁྱད་ཚད་ག་རེ་བཞག་པ་རེད། གོང་ཆེན་པོ་རེད་ཟེར་མཁན་དེ་བཞག་པ་རེད། དེ་གི་བར་མཚམས་ལ་ཡོངས་སུ་བྲིས་ར། གསེར་གོང་ཆེ་ལ་སྐྱིད་པོ་ལ་ཡོང་བ། གསེར་ཡང་གོང་ཆེ་ལ་བྲིས་ར། དེ་ཡོང་གི་སྒྲ་དེ་གསེར་གོང་ཆེ་བ་སྐྱིད་པོ་ཡིན་པ་མ་ཟད། དེའི་སྒང་ལ་ཡང་ཟངས་ཡང་གོང་ཆེན་པོ་ཡིན་པ་དང་། དངུལ་ཡང་གོང་ཆེན་པོ་ཡིན་པ་དེ་སུ་གི་ནུས་པས་བསྟན་པ་རེད་ཟེར་ན། སྔ་མ་ལ་བཞག་རྒྱུ་ཡི་ཡང་དེ་གི་སྒྲ་ལ་བརྟེན་ནས། ཨ་ནི་ཕྱི་མ་དེ་ཚོ་ཡང་འདི་ནང་བཞིན་གོང་ཆེན་པོ་ཡིན་པ་དེ་གོ་ཐུབ་པ་རེད། དེ་ཡིན་ཙང་ནི་སྔ་མས་ཕྱི་མ་སྡུད་པ་ཞེས་སོ། སྔ་མ་ཟེར་ན་ཐ་སྙད་སྔ་མ་དེ་གསེར་བཞག་འདུག་བ། དེ་ལ་ཁྱད་ཆོས་ག་རེ་བཞག་པ། གོང་ཆེ་ཡོད་ཟེར་ཡོད་རེད་བ། འོ་ཡ། གོང་ཆེ་བ་དེ་བར་མཚམས་ལ་སྡུད་པའི་སྒྲ་ཟེར་བཞག་ཡང་ཅིག་ཡང་དེ་ག་རེ་སྡུད་པ་རེད་ཟེར་ན། གོང་ཆེ། གསེར་དེ་གོང་ཆེ་བ་སྐྱིད་པོ་ཡིན་པ་མ་ཟད། དེའི་སྒང་ལ་ཟངས་ཡང་གོང་ཆེན་པོ་ཡིན་པ། དངུལ་ཡང་གོང་ཆེན་པོ་ཡིན་པ། དེ་ཚོ་གང་ག་གོང་ཆེན་པོ་ཡིན་པ་དེ་སུ་གི་ནུས་པ་ལ་བརྟེན་ནས་གོ་ཐུབ་པ་རེད་ཟེར་ན། ཡང་དེ་ནུས་པ་ལ་བརྟེན་ནས་གོ་ཐུབ་པ་རེད། དེ་ཡིན་ཙང་ནི་ཡང་དེ་ག་བ་བཞག་ཡོད་རེད། གསེར་དང་ཟངས་དང་དངུལ་གསུམ་གྱི་ནང་ལོགས་ནས་གསེར། སྔ་མ་ཡི་ཡང་དངོས་པོ་དེ་ལ་བཞག་པ་རེད། དེ་ལ་བརྟེན་ནས་ཕྱི་མ་དེ་ཚོ་ཡང་གོང་ཆེན་པོ་ཡིན་པ་དེ་སྡུད་ཐུབ་པ་ཡིན་ཙང་ནི། སྔ་མ་ལ་བཞག་པའི་ཁྱད་ཆོས་གོང་ཆེན་པོ་དེ་ཕྱི་མ་དེ་ཚོ་ལ་ཡང་གོ་ཐུབ་པ་ཡིན་ཙང་ནི། སྔ་མ་བཞག་པའི་ཁྱད་ཕྱི་མ་བཞག་པ་སྡུད་པ། མདོར་བསྡུས་ཏེ་བྱས་ན་སྔ་མས་ཕྱི་མ་སྡུད་པ་ཟེར། ད་ཤེས་སོང་། འོ་ཡ། ང་ཚོ་དཔེ་གཞན་དག་བཞག་ན། བློ་བཟང་ཡང་ང་ཚོའི་འཛིན་གྲྭ་རེད་ལ། བློ་བཟང་ཡང་ང་ཚོའི་འཛིན་གྲྭ་རེད་ལ། ཕུན་ཚོགས་དང་འཇིགས་མེད་དང་བསྟན་འཛིན་སོགས་ད་ག་རང་ཡང་རེད། གཞན་པའི་དེ་ཚོ་ང་ཚོའི་འཛིན་གྲྭ་རེད། ང་ཚོའི་འཛིན་གྲྭ་རེད། མི་རེ་རེ་རེ་ལ་རྒྱག་དགོས་མ་རེད། སྔ་མ་དེ་ལ་ཡང་སྒྲ་ཟིག་བཞག་ཆོག་དེ་གིས་འཛིན་གྲྭ་གཅིག་པ་ཡིན་པ་གང་ག་ཡང་སྡུད་ཐུབ་རོགས་ཞེས་ཟེར་བ། འོ་དེ་བྱས་པ་དེ་ས་ལ་མིང་ག་རེ་བྱས། སྔ་མ་བཞག་པའི་ཁྱད་ཕྱི་མ་བཞག་པ་སྡུད་པ། དཔེར་ན། སྲོང་བཙན་སྒམ་པོ་ནི། སྲོང་བཙན་སྒམ་པོ་ཡང་བོད་ཀྱི་རྒྱལ་པོ་ཡིན་ལ། དེ་ནས། འདུས་སྲོང་མང་བཙན་དང་གུ་རུ་གུ་བཙན་ཀྱང་དེ་བཞིན་ཡིན་ཟེར་ལ། ཡིན་ཟེར་བ། འོ་ཡ། ད་དོན་ཚན་གཉིས་པ་དེ་ཕྱི་མས་སྔ་མ་སྡུད་པ། ཕྱི་མས་སྔ་མ་སྡུད་པ་ཟེར་ན། གསེར་དང་ཟངས་དང་དངུལ་ཡང་རིན་ཐང་ཆེ། འོ་ཡ། འདིའི་ནང་ལོགས་ལ་ཡང་དེ་འབྱེད་སྡུད་སྒྲ་དེ་ག་རེ་རེད་ཟེར་ན། ཡང་དེ་ཞེས་སོ། འདི་སུ་ལ་བཞག་པ་རེད་ཟེར་ན། གསེར་བྱས་ཟངས་བྱས་དངུལ་བྱས་ཐ་སྙད་གསུམ་གྱི་ནང་ལོགས་ནས་ཐ་སྙད་མཐའ་མ་དེ་ལ་བཞག་མཐའ་ལ་མ་བརྒྱབ་དེ་ལ་བཞག་དངུལ་ཟེར་མཁན་དེ་རིན་ཐང་ཆེན་པོ་རེད་ལབ་པ། དངུལ་ཟེར་མཁན་དེ་རིན་ཐང་ཆེན་པོ་རེད་ལབ། དེའི་བར་མཚམས་ལ་ཡང་ཟིག་བྲིས་པ། ཡང་དེ་གི་རིན་ཐང་ཆེན་པོ་ཡིན་པ་དེ་དངུལ་གཅིག་པོ་ཙམ་དུ་མ་ཟད་པའི་མཐའ་མ་ལ། མཐའ་མའི་དངུལ་གཅིག་པོ་དེ་མ་ཟད་ནས་སྔ་མ་གི་གསེར་ཡང་རིན་ཐང་ཆེན་པོ་ཡིན་པ་དང་ཟངས་ཡང་རིན་ཐང་ཆེན་པོ་ཡིན་པ་དེ་སྡུད་རུང་། དེའི་རྩ་ནས་ཕྱི་མས་སྔ་མ་སྡུད་པ། ཕྱི་མ་དེ་དངུལ་རེད། དེ་ལ་སྡུད་པའི་སྒྲ་བཞག་པ་རེད། ཁྱད་ཆོས་རིན་ཐང་ཆེ་བ་བཞག་པ་རེད། དེ་ཙང་དངུལ་རིན་ཐང་ཆེ་བ་དེ་གིས་དངུལ་གཅིག་པོ་མ་ཡིན་པ། དེ་སྔ་མ་ལ་ཡོད་པའི་གསེར་དང་ཟངས་གཉིས་ཡང་རིན་ཐང་ཆེན་པོ་ཡིན་པ་དེ་སྡུད་པ། དེ་ཡི་རྩ་ནས་འདི་མིང་ག་ཟེར། ཕྱི་མས་སྔ་མ་སྡུད་པ། ཞེས་ཟེར་ཨ་རོ། འོ་ཡ། དཔེ་ཆ་ན་ལྷས་ཆར་འབེབས་ཏེ་ཀླུས་ཀྱང་འབེབས་སོ་ཟེར་བ་ལྟ་བུ་དེ་ཚོ། མ་རེད། ཨ་ནི་ག་རེ་ཟེར་དེ། མི་དགེ་སོགས་དེ་གི་བྱས་ན་དེ་ནི་སྤྱི་སེམས་ཆེ་ལ་སྒེར་སེམས་མི་ཆེ་བ་ནི་མིན་ནོ་ཟེར་དེ་ཚོ་སྐྱེ། འོ་ཡ། དེ་ནས་དོན་ཚན་གསུམ་པ་དེ་གཞི་མཐུན་སྡུད་པ། གཞི་མཐུན་སྡུད་པ་ཟེར་ན་གཉིས་ཀ་ཡིན་པ་རེད། མཁས་པ་ཡང་ཡིན། བཙུན་པ་ཡང་ཡིན་ཟེར་བ། དེ་གི་ཡ་ང་བཞག་ཡང་དེ་གི་ང་བཞག་འོང་དེ་གཉིས་ཀ་རེད། གཞི་མཐུན་སྡུད་པ་རེད། གཉིས་ཀ་ཡིན་པ་སྡུད་པ་རེད། དཔེར་ན་ཨུཏྤ་ལ་ཡང་ཡིན། སྔོན་པོ་ཡང་ཡིན་ཟེར། ཨུཏྤ་ལ་ཕར་བཞག་སྔོན་པོ་ཚུར་བཞག་ཡ་མེད་པ། ཨུཏྤ་ལ་ཡིན་པ་དང་སྔོན་པོ་ཡིན་པ་གཉིས་དེ་གཞི་མཐུན་པ་རེད་ཟེར་བ། འོ་དེ་བྱས་པ་དེ་ས་ལ་མིང་ག་རེ་ཟེར། གཞི་མཐུན་སྡུད་པ། བློ་བཟང་ག་འདྲ་ཡོད་རེད་ཟེར། བློ་བཟང་མཁས་པ་ཡང་རེད་ལ་བཙུན་པ་ཡང་རེད་ཟེར། བཙུན་པ་ཡང་རེད་ཟེར་བ་ལྟ་བུ་དེ་ཚོ་ལ་གཞི་མཐུན་སྡུད་པ་ཞེས་ཟེར་བ། འོ་དེ་བྱས་པ་དེ་ང་ཚོ་ད་འདི་བྱས་པ་དཔེ་ག་ཚོད་དགོས་དགོས་བྱ་རྒྱུ་རག་གི་ར། ལྟོ་ལྡིར་བ་ཡང་ཡིན། བུམ་པ་ཡང་ཡིན་ཟེར་བ་དེ་ཚོ་ལ་གཞི་མཐུན་སྡུད་པ་ཟེར། དེ་ནས་འོ་ཡ། དོན་ཚན་བཞི་པ་དེ་ག་རེ་རེད། རྣམ་གྲངས་སྡུད་པ། རྣམ་གྲངས་སྡུད་པ་ཟེར་ན་མིང་གི་རྣམ་གྲངས་མང་པོ་སྡུད་པ་ཡིན་ན་འདྲ། དོན་གྱི་རྣམ་གྲངས་མང་པོ་སྡུད་པ་ཡིན་ན་འདྲ། དེ་ལ་རྣམ་གྲངས་སྡུད་པ། འདི་ལ་བུམ་པ་མི་རྟག་པ་ཡིན་ལ། འདུས་བྱས་ཀྱང་ཡིན། ཨ་ནི་དངོས་པོ་ཡང་ཡིན། ཨ་ནི་ག་རེ་ཟེར་དགོས་རེད། དེར་དངོས་པོ་བྱས་པ་མི་རྟག་པ་འདུས་བྱས་རྫས་རང་མཚན་མང་པོ་ཡོད། འདུས་བྱས་ཡང་ཡིན། རྫས་ཡང་ཡིན། རང་མཚན་ཡང་ཡིན་ཟེར་ན། དེ་ཚོ་གི་ག་རེ་ལ་ཟེར་ན་མིང་གི་རྣམ་གྲངས་མང་པོ་ཕྱོགས་གཅིག་ཏུ་བསྡུ་བ་རེད། ཡིན་ས་རེད་བ། མིང་གི་རྣམ་གྲངས་མང་པོ་ཕྱོགས་གཅིག་ཏུ་བསྡུ་བ། དོན་གྱི་རྣམ་གྲངས་མང་པོ་ཕྱོགས་ད་བསྡུ་བ་དེ་ལ་མང་པོ་རེད། མིང་གི་རྣམ་གྲངས་མང་པོ་ཕྱོགས་གཅིག་ཏུ་ཚིག་བསྡུ་བྱ་ཟེར་ཏེ་དེ་ཚོ་དབྱེ་བ་ཕྱེ་ན་མགོ་སྦིར་རེད་ཟེར། དང་པོ་འདི་རེད། དོན་ཚན་ཆུ་ཚད་ག་ཚོད་རེད། ཨ་ལ་ཏག་ཏག་ཏག་ཚེ་ཡ་ཟེར་ནས། གསལ་པོ་ཆགས་ས་རེད་བ་དེ། འོ་དེ་རིང་འདི་ཅིག་ཏག་ཏག་ཡག་པོ་དེ་ཚོ་ཧ་གོ་བ་ཅིག་སོ་སོ་གི་ངོས་ནས་མར་དཔེ་བརྗོད་བྲིས། འོ་ཡ་དེ་ནས་ད་ཡིན་ས་རེད་བ། དེ་ནས་མར་སྐར་མ་40་ཏག་ཏག་འོ་ཡ་དེ་ནས་དེ་ནས་གཞན་དག་བཤད་ས་ཁེལ་བ་མ་རེད་བ། མི་རྟག་པ་ཡི་དེ་འདུས་བྱས་དེ་སྐར་མ་5་ཁྱོད་ཚོ་སྒྲུང་ཅིག་བཤད། དེ་ནས་མར་སྔོན་མ་དུས་རབས་17་པའི་སྐབས་རེད། གོང་ས་ལྔ་པ་ཆེན་པོའི་སྐབས་ལ་གོང་ས་ལྔ་པ་སེ་འབྲས་དགའ་སེ་བདག་ཏོག་དེ་ཚོར་ཐུགས་མཉེས་པོ་ཆེ་ནས་མེད་རེད་དོ། དེ་ཚོ་བཤད་པ་ངན་པ་ཞིག་ལྷ་སའི་ཆག་ཆག་འགྲོ་དེ་དེ་ག་ཐེངས་གཅིག་གྲགས་དགའ་རབ་འབྱམས་པ་སྐད་བཏང་ང་ཚོ་འབྲས་སྤུངས་བློ་གསལ་གླིང་། འབྲས་སྤུངས་བློ་གསལ་གླིང་མ་རེད། འབྲས་སྤུངས་ཀྱི་དེ་ཚ་བ་གུང་སེང་། གྲྭ་ཚང་ཆེ་ན་བདེ་ཡོང་ཐོང་ཐོང་ནས་གྲགས་དགའ་རབ་འབྱམས་པ་སྐད་བཏང་ཁོ་ལ་ལགས་སོ། ད་བདག་ཏོག་འདི་ཚོ་ཁ་ཤས་དཔེ་ཡོད་དགའ་ས་རེད། འདི་ཚོ་བཤད་པ་ངན་པ་ཤོར་འདུག་ལ་དོ། དེ་ནས་ཤུལ་སྲས་ཨ་ནེ་དེ་ཚོ་དེ་ནས་བརྒྱད་སྟོང་པ་ཀློག་བསྡད་ཡོད་གི་དེ་འདྲ་ཡོད་སོང་། དེ་ཚོ་ཐུགས་མཉེས་པོ་ཞེ་དྲག་གནང་སྟེ་དེ་ནས་གྲགས་དགའ་རབ་འབྱམས་པ་གི་ལགས་བྱས་ནས་སྡེ་སྲིད་བདག་ཏོག་འདི་ཚོ་དང་ཨ་ནེ་དེ་ཚོ་སུ་ཡིན་དེ་ཆེ་གི་རེད་ལ་དོ། འོ་དེ་སྡེ་སྲིད་བདག་ཏོག་ད་བཤད་པ་ངན་ཤོས་གཅིག་དང་ཤུལ་སྲས་ཨ་ནེ་ཡག་ཤོས་གཅིག་གཉིས་སུ་ཡིན་དེ་ཆེ་གི་རེད་ལ་དོ། དེ་གོང་ས་ལྔ་པ་གནང་འགྲོ་བ་ཚང་མ་ར་དེ། དེ་སུ་གཉིས་སྐད་གཏོང་དུས། གདན་ས་ནས་བདག་ཏོག་བཤད་པ་ངན་ཤོས་ཁ་ཤས་སྐད་བཏང་། ཤུལ་སྲས་ནས་བརྒྱད་སྟོང་པ་ལ་བསྡད་བྱུང་བའི་ཁ་ཤས་སྐད་བཏང་ནས། དེ་ནས་ཁོང་ཚོའི་བསམ་པ་ད་རྔན་པ་ལ་ག་རེ་སྤྲད་ཡ་ཡོད་ན་དྲན། བདག་ཏོག་དེ་ཚོ་ད་ཆད་པ་ལ་ཉེས་ཆད་ལ་ག་རེ་རག་ཡོད་ན་སྐྲག་ནས་སླེབས་འདུག་ཨ་ནི་གོང་ས་ལྔ་པ་ཁོང་ཚོར་དྲིས་འདུག་ད་ལྟ་འདི་འདི་རྒྱུ་ཐོག་ལ་ཕོར་པ་དེ་ཆགས་ཟེར། གཞིས་སྤྱི་འདི་མིང་ལ་ག་རེ་རེད། ཨ་ནི་དེ་ཚོ་འདི་མིང་ལ་གཞིས་སྤྱི་ལབ་ཀྱི་ཡོད་རེད། དེ་ནི་མཚོ་ལ་ཁ་དེ་ནི་མཚོ་ཕ་ལབ་ཀྱི་ཡོད་རེད། གྲྭ་པ་དེ་ཚོ་ལ་དྲིས་འདི་མིང་ལ་ག་རེ་ལབ་ཀྱི་ཡོད་རེད། དེ་མིང་ལ་ཨ་ནི་དེ་གཞིས་སྤྱི་ཟེར་གྱི་ཡོད་རེད། མཚོ་ཕ་ཟེར་གྱི་ཡོད་རེད། དེ་ང་ཚོ་འཛིན་གྲྭ་གཅིག་པ་དེ་ཚོ་གི་འདི་ལ་ཡ་གཅིག་དངོས་པོ་དང་མི་རྟག་པ་དང་འདུས་བྱས་དང་རྫས་དང་རང་སེམས་ཟེར་ནས་མིང་མང་པོ་ཞིག་བཏགས་ཀྱི་རེད་ལབ་འདུག་ཨ་ནི་གོང་ས་ལྔ་པ་ཡ་ད། ཁྱེད་རང་སྤང་བྱ་ཟེར་ན་ག་རེ་རེད། བླང་བྱ་ཟེར་ན་ག་རེ་རེད། གང་ཟག་ཟེར་ན་ག་རེ་རེད་དྲིས་འདུག་ཨ་ནི་དེ་ཚོ་དྲིས་བྱས་ནས་གང་ཟག་ཟེར་དུས་སྐབས་ལ་དེ་ཡིན་ས་རེད། ཇ་ཚག་དེ་ཡིན་གྱི་ཨེ་རེད། ཇ་གང་ལ་ལུས་ཀྱི་འདུག་འོག་ནས་མར་ཟག་འགྲོ་དུས་སྐབས་ལ་ཇ་ཚག་དེ་ཡིན་གྱི་ཨེ་རེད། སྤང་བྱ་ཟེར་དུས་སྐབས་ལ་སྤང་སྒང་ལ་ཕར་ཚུར་འཕུར་ནས་འགྲོ་བསྡད་མཁན་བྱ་དེ་ཡིན་གྱི་ཨེ་རེད། བླང་བྱ་ཟེར་ན་ཤིང་སློང་མའི་མགོ་ལ་བཞག་བསྡད་མཁན་བྱ་དེ་ཡིན་གྱི་ཨེ་རེད་ཟེར་རེད་ལ། དེ་ནས་གྲྭ་པ་དེ་ཚོ་ལ་ཡར་དྲིས་བྱས་ནས་ལན་རྒྱག་ལབ་རེད། བདག་ཏོག་དེ་ཚོ་གིས་དང་པོ་པི་ཅིག་པ་ཅིག་རུ་ཅིག་ལ་པི་ཅིག་པ་ནས་འདྲི་བྱས་ནས་དེ་ནས་ཁོང་དེ་སྤང་བྱ་ཟེར་ན་ང་དང་ང་འདྲ་བ་མི་ཐ་ཤལ་བ་དེ་ཚོ་བཤད་པ་ངན་པ་ང་ཚོ་གི་རྒྱུད་ལ་ཡོད་པའི་བསམ་བློ་དེ་ཚོ་སྤང་བྱ་རེད། བླང་བྱ་ཟེར་ན་ཁྱེད་རྣམ་པ་སྐྱེས་བུ་དམ་པ་དེ་ཚོ་གི་ཐུགས་རྒྱུད་ལ་ཡོད་པ་དེ་ཚོ་བླང་བྱ་རེད། གང་ཟག་ཟེར་ན་ང་ཚོ་གང་ག་སྐྱེས་པ་རེད། འདྲ་འདྲ་རེད། གང་ཟག་རེད་ལབ་དོ། དེ་མ་རྒྱུད་ལ་དེ་གང་ག་མ་འགྲོ་དོ། དེ་ནས་བྱས་ཙང་གྲགས་དགའ་རབ་འབྱམས་པ་གིས་ཡར་ཞུས་ནས་ད་ག་འདྲ་འདུག་ཟེར་ནས་ཞུས་རེད། ད་དེ་བྱས་ཙང་ངས་ད་ཨ་ཟེར་དེ་ཟེར་བྱས་ལ་ཚེ་ཅི་ཤེས་ཤེས། ད་དེ་བཞག་བཞག་ག་དེ་ཤེས།